ཡུ་ཊུབ་ཐོག་ལ་ཁ་པ་ལོ་ལེ་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མིན་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ལ་ཡང་གཟིགས་ཐུབ། བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་སྐད་འཕྲིན་གྱི་ཁ་བྱང་ག་འདྲས་བཟོ་གི་ཡོད་མེད་ཨོ་དེ་སྐོར་བཤད་ཡ་ཡིན། ད་སྤྱིར་བཏང་དྲ་གྲོགས་མང་ཆེ་བ་གིས་དེ་ནས་སྐད་འཕྲིན་ཁ་བྱང་བཟོ་ཤེས་ཀྱི་ཡོད་མདོག་ཁ་པོ་རེད། ཡིན་ན་ཡང་ཁ་སང་དྲ་གྲོགས་ཅིག་གིས་དེ་ནས་ཁོ་ཚོ་ཡོད་ས་གི་ས་ཆ་དེ་ལ་སྐད་འཕྲིན་ཁ་བྱང་བཟོས་པ་ཡིན་ན་ཨ་ནི་སྒོར་མོ་སྤྲད་དགོས་ལབ་ཡ་འདྲ་པོ་དེ་འདྲས། དེ་འདྲས་ལབ་སོང་། བྱས་ཙང་དེ་ནས་དེ་རིང་སྐད་འཕྲིན་གྱི་ད་ཁ་བྱང་ག་འདྲས་བཟོ་གི་ཡོད་མེད་སྐོར་བྱས་ནས་བརྙན་འདི་ཞིག་བཟོ་ཡ་ཡིན། ད་སྐད་འཕྲིན་ཁ་བྱང་བཟོ་བ་ལ་དང་པོ་ད་སོ་སོ་སྐད་འཕྲིན་ནས་ཁ་ཕྱེ་བ་ཡིན་ན། ད་སྐད་འཕྲིན་དང་པོ་དང་པོ་ཁ་ཕྱེ་དུས་བྱེད་སྟངས་འདི་འདྲས་སླེབས་ཀྱི་མ་རེད། ཟུར་དེ་ལ་ད་ལྟ་ང་ཚོ་གི་དེ་ནས་སྐད་འཕྲིན་ཁ་བྱང་བཟོ་སེ་ནབ་ཟེར་གི་འདུག་དེ་ཟུར་དེ་སླེབས་བསྡད་ཀྱི་རེད། ཨ་ནི་ཚུར་ཕྱོགས་དེ་ལ་ལོག་ཨིན་ཟེར་གྱི་སླེབས་བསྡད་ཀྱི་རེད། ད་སྐད་འཕྲིན་ངས་ཚར་གཅིག་བེད་སྤྱོད་བཏང་ཚར་བ་ཡིན་དུས་དེ་འདྲས་སླེབས་བསྡད་ཀྱི་རེད། དེ་ནས་ད་དེ་ནས་ཟུར་འོག་དེ་ལ་མོར་ཟེར་གྱི་འདུག་འོ་དེ་ག་ལ་གཅིག་ནས། དེ་ནས་གཉིས་པ་དེ་ལ་སེ་ནབ་ཟེར་མཁན་ཞིག་འདུག་དེ་ག་ལ་གཅིག་ནས། དེ་ནས་དེ་ག་ལ་གཅིག་ནས་ཡོད་དུས་དེ་ནས་ད་ཁྱོད་རང་གལ་སྲིད་ཁ་པར་ནང་ལ་དེ་ནས་ཁ་པར་ཨང་གྲངས་བླུགས་བཞག་པ་ཡིན་ན་ཁ་པར་ཨང་གྲངས་དེ་ལ་ཤར་འོང་གི་རེད། དེ་མེད་ན་དང་པོ་དེ་ལ་སོ་སོ་གི་ད་མིང་ག་རེ་བརྒྱབ་ན་བརྒྱབ་ར། མིང་དེ་ནས་བརྒྱབ། ནས་དེ་ལ་རྒྱལ་ཁབ་དེ་ག་ཡིན་མིན་དེ་གདམ་དགོས་རེད། དེ་ག་འདུག་གནས་པ་ཡིན་ན། དེ་ནས་སོ་སོ་རྒྱལ་ཁབ་གང་ཡིན་ན་དེ་གི་མིང་ལ་ལྟ་རེད། དེ་གདམ། དེ་ནས་ཡང་ད་ལྟ་སོ་སོ་ཡོད་ས་ལ་མང་ཆེ་ད་ལྟ་ང་ད་རྒྱ་གར་ནས་རེད། དེ་ནས་ཨིན་ཌི་ཡ་བྲིས་ཀྱི་འདུག་དེ་གདམ་ན་ག་རེ་ཡོང་ཟེར་དུས་དེ་ནས་ཁ་པར་ཨང་གྲངས་ཀྱི་མགོ་དེ་ལ་ཨང་གྲངས་ཡོང་གི་འདུག་ད་རྒྱ་གར་ཡིན་ན་91་རེད། དེ་ནས་རྒྱལ་ཁབ་གཞན་པ་གཞན་འདྲ་མི་འདྲ་ཡོད་རེད། འོ་ཅི་ད་དེ་ནས་རྒྱལ་ཁབ་གང་ཡིན་ན་འོ་དེ་དེ་ནས་གདམ་དགོས་ཡོད་རེད། དེ་ནས་དེ་ལ་སོ་སོ་ཁ་པར་ཨང་གྲངས་ག་རེ་ཡིན་ན་དེ་རྒྱག་དགོས་ཡོད་རེད། དེ་ནས་ཁ་པར་ཨང་གྲངས་དུས་སུ་ཕར་བརྒྱབ་ཚར་བས་ད་གལ་སྲིད་ཡང་པར་འདྲ་པོ་རྒྱག་དགོས་ན་དེ་ག་ལ་ནས་དེ་ནས་སོ་སོ་གི་ད་ལྟ་ཁ་པར་ནང་ལ་ཡོད་རྒྱུ་པར་ཞིག་འདུག་དེ་ཚོ་ཚང་མ་སླེབས་ཡོང་གི་རེད། དེ་ནས་དེ་ནས་པར་རྒྱག་ན་འགྲིག་གི་རེད། དེ་ནས་འོ་དེ་ལ་གསང་བ་ཨང་གྲངས་ད་གལ་སྲིད་རྗེས་མ་ཡང་རྒྱུ། དེ་ནས་ཝི་ཅེཊ་ནང་ལ་ནང་འཛུལ་བྱེད་དུས་དེ་དུས་བེད་སྤྱོད་བཏང་ཡག་གསང་བ་ཨང་གྲངས་ཅིག་གདམ་དགོས་ཀྱི་ཡོད་རེད། ད་དུས་སུ་ཕར་བརྒྱབ་ཚར་ན་དེ་ནས་དེ་ལ་སེ་ནབ་ཟེར་མཁན་ཞིག་འདུག་འོ་དེ་ག་ལ་གནས་དགོས་ཀྱི་ཡོད་རེད། ཡང་གལ་སྲིད་གསང་བ་ཨང་གྲངས་ག་རེ་ཡིན་ན་དྲན་པ་བརྗེད་ཡ་འདྲ་ཡང་རྒྱུ་ལྟ་དགོས་ན་ཟུར་དེ་མིག་བཟོ་འདྲ་ཞིག་འདུག་དེ་ག་ལ་ཅིག་གནས་པ་ཡིན་ན་དེ་ནས་ཚུར་ཡང་རྒྱུ་རང་ཅིག་ཤར་འོང་གི་རེད། དེ་ནས་དེ་ཚར་ན་དེ་ལ་སེ་ནབ་ཟེར་མཁན་ཞིག་འདུག་འོ་དེ་ག་ལ་གནས་ཀྱི་རེད། དེ་ནས་དེ་ག་ལ་གནས་ཀྱི་དེ་ནས་ཡང་རྒྱུ་དེ་ལ་ཁྱོད་རང་ཁ་པར་ཨང་གྲངས་ད་ངེས་མེད་དེ་རང་ཅག་ཡིན་མིན་ཅིག་ལྟ། གང་ཡིན་ཟེར་ན་ཁ་པར་ཨང་གྲངས་དེ་ཐོག་ལ་དེ་ནས་ད་ལྟ་འཕྲིན་ཐུང་ཅིག་འབྱོར་འོང་ད། ཨང་གྲངས་ཅིག་སླེབས་ཡོང་གི་རེད། འོ་དེ་དེ་ན་ཡང་བཅུག་དགོས་ཀྱི་རེད། འོ་ད་ངས་དེ་འདྲ་ཁ་པར་ཨང་གྲངས་དེ་ན་ཨང་གྲངས་སླེབས་ཚར་སོང་། ཁ་པར་གཞན་པ་ཅིག་བེད་སྤྱོད་བཏང་དུས་ཡ། གལ་སྲིད་ཁ་པར་དེ་བེད་སྤྱོད་བཏང་དུས་ཡོད་ན་ཁོ་རང་རང་བཞིན་གྱི་ད་ནང་ལོགས་ཡ་ཁ་པར་ཨང་གྲངས་དེ་གལ་སྲིད་ད་ཁ་པར་དེ་ན་ཡོད་པ་ཡིན་ན་དེ་ནས་ད་དེ་ག་བླུག་དགོས་ཡ་གི་ཨང་གྲངས་བརྗོད་ར། འོ་དེ་རང་བཞིན་དེ་ན་བླུག་ཡ་གི་རེད་ཁོ་རང་ཚོ་གི། ད་འདི་ཕར་འགྲོ་གི་ད་དེ་ཕར་འགྲོ་ཅི་ན་དེ་ནས་ཨང་གྲངས་བླུག་ས་བརྗོད་ར། འོ་དེ་ཤར་འོང་གི་རེད། ད་དུས་སུ་ཨང་གྲངས་བླུག་ས་ཤར་སོང་ང་དེ་ནས་དེ་ན་ཨང་གྲངས་ག་རེ་ཡིན་ན་དེ་ཕར་བླུག་དགོས་ཀྱི་ཡོད་རེད། ཨང་གྲངས་དེ་ཕར་བླུགས་ཚར་བས་ན་དེ་ནས་དེ་ལ་ནེག་སི་ལབ་ཡ་སླེབས་ཡོད་རེད། གལ་སྲིད་ཨང་གྲངས་དེ་མ་སླེབས་པས་ན་དེ་ལྟར་དེ་ལ་མ་དུས་ཚོད་རྫོགས་ཚར་སོང་། དུས་ཚོད་རྫོགས་ཚར་ནས་ཡང་བསྐྱར་ཨང་གྲངས་བཏང་ཞིག་ལབ་ཡ་གི་གདམ་ག་དེ་སླེབས་ཡོང་གི་རེད། དེ་ནས་ནེག་སི་ལབ། དེ་ནས་ད་ག་རང་རེད། ད་གལ་སྲིད་ཁྱོད་རང་དུས་བྱས་དེ་ནས་ད་ག་རང་ད་གྲོགས་པོ་སྒྲིག་ཡ་གི་འདྲ་བོ་དེ་འདྲ་ཁོ་ཚོ་ཁ་ཤས་ཅིག་བཏང་འོང་ད། འོ་དེ་ཚོ་བྱས་ན་འགྲིག་རེད། མ་བྱས་ན་འགྲིག་རེད། ད་ད་ག་རང་ཁྱོད་རང་གི་ད་སྐད་འཕྲིན་གསར་པ་ད་ཝི་ཅེཊ་བཟོ་ས་རེད། དེ་ནས་ད་དེ་བཟོ་སྟངས་དེ་འདྲ་རེད་ཅེས་དེ་རྗེས་ལ་དེ་ནས་ད་བརྙན་ཐུང་རྗེས་མ་དེ་ནང་ལ་ད་སྐད་དེ་གནད་འགག་ཆེ་བ་འདྲ་པོ་དེ་དེ་ནང་ལ་དེ་ནས་ཨི་མེལ་དང་ངོ་དེབ་བྱས་དེ་ནས་ཝི་ཅེཊ་ཨའི་ཌི་ལ་སོགས་པ་དེ་ག་འདྲ་བཟོ་དགོས་ཡོད་མེད་འོ་དེ་སྐོར་བཤད་ཡ་ཡིན། གང་ཡིན་ཟེར་ན་གལ་སྲིད་ཁྱོད་ཁ་པར་ཨང་གྲངས་དེ་དང་དཔེར་ན་ཝི་ཅེཊ་དེ་འདྲ་དེ་ལ་བེད་སྤྱོད་བཏང་དེ་ནས་ཡང་ཕྱི་རྒྱལ་ཁབ་གཞན་པ་འགྲོ་རྒྱུ་བས་ན་ཁ་པར་ཨང་གྲངས་བེད་སྤྱོད་ཡོད་མ་རེད། ཡང་ཝི་ཅེཊ་གསང་ཨང་དྲན་པ་བརྗེད་ཡ་འདྲ་སོགས་དེ་འདྲ་བྱེད་དུས་ཏག་ཏག་ཡང་ཚུར་བཟོ་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་ནས་ཨི་མེལ་དང་དེ་ནས་ཧྥེ་སི་བུག་དེ་བརྒྱུད་རྒྱུ་ཡིན་ན། དེ་ནས་ཡང་བསྐྱར་ད་ག་རང་ཚུར་བཟོ་ཐུབ་ཀྱི་རེད། དེ་ནས་དེ་རྗེས་ལ་ག་འདྲས་མ་སེལ་དགོས་ཡོད་མེད་འོ་དེ་སྐོར་བཤད་ཡ་ཡིན།